སེམས་དང་ཀླད་པ་ཁྱད་པར། ངོས་འཛིན་ག་རེ་བྱེད་དགོས་རེད། ཡ་ཡ། སེམས་དང་ཀླད་པའི་ཁྱད་པར་ངོས་འཛིན། ད་དེ་ནང་ཆོས་ཐོག་ནས་བཤད་པ་ཡིན་ན། དེ་ནི་ལུས་དང་སེམས་གཉིས་པོ་དེ། དེ་ནི་ཤིང་རྟ་དང་། ཨ་ནི་ཤིང་རྟའི་ཁ་ལོ་བ་འདྲ་བོ། ཤིང་རྟ་ཟེར་དུས་རྟ་ག་ཏི་རེད་བ། རྟ་ག་ཏི། དེང་སང་དཔེ་བཞག་པ་ཡིན་ན་གནམ་གྲུ། ཨ་ནི་སེམས་ཟེར་ན་གནམ་གྲུ་བཏང་མཁན། ཌྲའི་ཝར། དེ་ཡིན་དུས་ད་གནམ་གྲུ་དེ་ལ། ད་ཀམ་པུ་ཊར། ཨིན་ཇིན། དེ་ནས་ཝ་ཡར་ཨེ་ལེག་ད་ལྟ་དེ་གློག་ཆ་ཚང་ཅིག་ཡོད་རེད་བ། དེ་ནང་བཞིན་ལུས་ལ་ཡ་ཀླད་པ། ཀླད་པ་དེ་ཀམ་པུ་ཊར་འདྲ་བོ་རེད། རྩ་དེ་ཚོ་དེ་གི་ཝ་ཡར་འདྲ་བོ་རེད། དེ་ནས་འདི་ལ་ཡ་གློག་འདྲ་བོ་དེ་ད་ལུས་ལ་ནུས་པ་ཡོད་རེད་བ། རླུང་ཆ་ཚང་ཅིག་ཡོད་རེད། ཡིན་ན་ཡང་ད་འདི་ཡར་མར་བེད་སྤྱོད་བཏང་མཁན་དེ་ད་ཁ་ལོ་བ་འདྲ་བོ་དེ། དེ་ལ་སེམས་ཟེར། ད་སེམས་ཟེར་མཁན་དེ་ད་དེ་རྡུལ་ལ་སོགས་པ་དེ་འདྲའི་ཁོངས་སུ་འདུ་གི་ཡོད་མ་རེད་བ། དེ་ནི་མིག་མཐོང་ཡ་ཡོད་མ་རེད། དབང་པོ་ལྔ་ཡོད།